ད་དེ་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་ད་ཅིག་ཆོས་དང་རིག་གཞུང་ཟེར་ཡང་འདྲ་འདུག་ད་དེ་གི་དེ་ཡང་རྩ་བ་རུ་དེ་བོད་པའི་སྐད་ཡིག་རེད། བོད་པའི་སྐད་དང་ཡི་གེ་དེ། ད་བོད་པའི་སྐད་དང་ཡི་གེ་དེ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ཡ་མུ་མཐུད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཕྱི་རྒྱལ་གྱི་ཁོར་ཡུག་དེ་ད་གོ་རིག་གཞུང་ཐ་དད། ལྟ་བ་ཐ་དད། ཨ་ནི་སྐད་ཡིག་ཐ་དད། ད་ག་རེ་ཡིན་པའི་ནས་ཐ་དད་རེད་པ་ཞིག་རེད། དེ་རིང་དེ་འདྲའི་ཅིག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ཅིག་སྲོལ་རྒྱུན་གྱི་ལྟ་བ་དང་བོད་པའི་གོམས་གཤིས་དང་ད་དེ་གའི་དེ་རྒྱུན་འཛིན་བྱེད་དགོས་ཡོད་ཟེར་ན་དཀའ་ལས་ཁག་པོ་རེད་བ། ད་ཕྱོགས་གཅིག་ནས་ཁོ་རང་ཕ་རན་སི་གི་ལུང་པ་འདི་ནང་སླེབས་ཚར་བ་ཡིན་དུས་ཡང་དེའི་ནང་ལ་ཏོག་ཙམ་ཕར་མ་བསྟུན་ན་ཡང་ང་ཚོ་ཡང་ཅིག་འཚོ་བ་སྐྱེལ་ཡ་ལ་དཀའ་ལས་ཁག་པོ་རུ་ཆགས་བསྡད་འདུག་བ། ཅིག་མཁྲེགས་པོ་རུ་བྱས་བྱས། མཚམས་མཚམས་ཅིག་མཁྲེགས་པོ་ཞེ་པོ་བྱས་བྱས་ཟུར་དུ་དོན་ཁག་བྱས་པ་ཡིན་ནའི་ད་ཕྱོགས་གཅིག་ནས་ཡག་པོ་ཟེར་མཁན་མི་འདུག་ད་ཡང་མཚམས་མཚམས་ཡང་མཁྲེགས་པོ་རུ་ཏོག་ཙམ་མེད་ན་ཡང་སོ་སོའི་གི་ཆོས་དང་རིག་གཞུང་དེ་བརླག་སྐད་ཡིག་དེ་བརླག་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དེ་འདྲའི་གི་གང་ལྟར་ཅིག་སྙོམས་པོ་རུ་ཅིག་ཡོང་ཡ་དེ་ལ་ཡང་དཀའ་ལས་ཅིག་ང་ཚོ་སྦྱོང་བརྡར་དགོས་ཡ་ཅིག་སློབ་སྦྱོང་དགོས་ཡ་རུ་ཅིག་དེ་འདྲ་ཅིག་ཡིན་ས་རེད། མ་གཏོགས་པའི་དེ་ལས་སླ་པོ་ཅིག་གི་གནས་སྟངས་རུ་ཆགས་མི་འདུག་ད་གང་ལྟར་ཡང་བོད་པའི་གི་སྐད་དང་ཡི་གེ་ཟེར་ཡ་དེ་བོད་པའི་ཆོས་སྦྱངས་ནས་དེ་དགོས་པ་རེད། བོད་པའི་གི་རིག་གཞུང་སྦྱངས་ནས་དེ་དགོས་པ་རེད། དེང་སང་ཅིག་ཕྱི་རྒྱལ་མི་རིགས། ད་ཅིག་ཕྱི་རྒྱལ་ནུབ་ཕྱོགས་པ་ཡིན་ན་ཡང་རེད། ཤར་ཕྱོགས་པ་ཡིན་ན་ཡང་རེད། ད་རྒྱ་མི་ཡིན་ན་ཡང་རེད། ད་བོད་ཡིག་སྦྱང་མཁན་མང་པོ་ཞེ་པོ་ཡོད་རེད། བོད་སྐད་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཡོད་རེད། ཁོ་ཚོས་བོད་སྐད་ལ་ཡང་དོ་སྣང་བྱས་བོད་ཡིག་སྦྱང་དེ་འདྲ་བྱས་ཡོང་དུས་ཙང་མཚམས་མཚམས་ང་རང་ངོ་ཚ་ཡོང་འདུག་ང་ཚོ་བོད་མི་བོད་པའི་སྐད་ལ་ཡང་དོ་སྣང་དེ་ག་ཙམ་ཅིག་ཡོང་ཐུབ་ཀྱི་ཨ་ན་ལ་བསམ། ལྷག་པར་དུ་དེང་སང་ཅིག་བོད་པའི་གཞོན་སྐྱེས་དེ་འདྲས་བོད་པའི་སྐད་དང་ཡི་གེ་ལ་ཡང་ཁོ་ཚོས་དོ་སྣང་བྱས་པ་ནང་བཞིན་ཅིག་དོ་སྣང་བྱེད་ཐུབ་ཀྱི་ཨ་ན་བསམ་དུ་དྲན་འདུག་བྱས་ཙང་རྗེས་མ་ང་ཚོ་གཟབ་གཟབ་མ་བྱས་ན་བོད་པའི་སྐད་དང་ཡི་གེ་དེ་ཚོ་ཕར་ཕྱི་རྒྱལ་དང་ཨ་ནི་ཅིག་ནུབ་ཕྱོགས་པ་དེ་ཚོའི་རྩ་ནས་བསླབ་དགོས་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲས་བྱས་བྱས་ད་གང་ལྟར་བོད་པའི་སྐད་དང་ཡི་གེ་དེ་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ཆོས་དང་རིག་གཞུང་གང་ག་ལོ་རེད། ད་ཡིན་མིན་ནས་གཙོ་ཆེ་ཤོས་དེ་མ་རྩ་འགྲོ་དེ་ཨ་ནི་བོད་པའི་སྐད་དང་ཡི་གེ་ཆགས་བསྡད་ཡོད་པ་ཡིན་དུས་ཙང་འདི་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་སྐད་ཡིག་ཅིག་མི་རིགས་འདྲ་མིན་གྱི་སྐད་ཡིག་འདྲ་མིན་ལ་ཡང་དོ་སྣང་ཡོད་བསྡད་མཁན་འདྲ་པོ་ཅིག་